ད་ངས་ད་དགེ་ལྡན་པའི་དགེ་བཤེས་སྙན་གྲགས་ཅན་དེ་འདྲ་ཅིག་ལ་བཀའ་འདྲི་ཞུས་པ་ཡིན། ཚད་མ་རྣམ་འགྲེལ་གྱི་ཕྱོགས་སྔ་ད་ལྟ་དབང་ཕྱུག་རྟག་པར་འདོད་མཁན་དེ་སུ་ཡིན་ན་ཟེར་ནས་དྲིས་དུས་སྐབས་ལ་ལན་དེ་ག་རེ་གནང་སོང་ཞུས་པ་ཡིན་པ་ཡིན་ན། གྲོང་གསེབ་གཞོན་ནུ་མ་ལེ་རེད་ཟེར་ནས་གསུངས་སོང་། གྲོང་གསེབ་གཞོན་ནུ་མ་ལེ་ཟེར་འདིའི་ལེགས་སྦྱར་ནང་ལོགས་ལ་ག་རེ་ཞུས་པ་ཡིན་པ་ཡིན་ན། ཀུ་མ་རི་ལ་བྷ་ཏ་ཟེར་དེ་རེད་དོ། ཀུ་མ་རི་ལ་བྷ་ཏ་ལོ་རྒྱུས་རྩོད་ཡོང་དུས་སྐབས་ལ་ཁོ་རང་གྲུབ་མཐའི་ཁྱབ་ཁོངས་འདྲ་བ་དེ་རིག་པ་དེ་རེད་ཤག་དཔྱད་པ་བ་རེད་ཤག་དཔྱད་པ་བ་བྱས། ཁོ་རང་གི་གཞུང་ལུགས་བརྩམས་བཞག་པ་དཔེ་མང་པོ་འདུག་སྟེ། ང་ཚོ་བོད་སྐད་ལ་བསྒྱུར་བ་དེ་དཔེ་ཉུང་ཉུང་ཡིན་ས་རེད། ད་མང་ཆེ་བ་དབྱིན་ཇི་ནང་ལ་འདུག་ཨ་ནི་དེ་གའི་ནང་ལོགས་དང་ཁོ་རང་གི་ལོ་རྒྱུས་འབྲི་མཁན་ཚོས་དོགས་ཟེར་ནས་མར་སྔོག་ཡོང་དུས་སྐབས་ལ། ཁོ་རང་འཇིག་རྟེན་བཀོད་པ་པོ་དེ་འདྲའི་ལྷ་གཙོ་བོ་གཅིག་མི་འདོད་མཁན་ཞིག་རེད་ཤག་སྤྱིར་བཏང་གང་ཟག་སྒེར་ལ་དཀོན་མཆོག་གཅིག་ཡོད་པ་འདོད་མཁན་ཡིན་པ་གང་ཞིག་ལ། འཇིག་རྟེན་བཀོད་པ་པོ་དེ་འདྲའི་གི་ཧིན་དུ་གཞན་དག་ནང་བཞིན་མི་འདོད་མཁན་ཞིག་རེད་ཤག་ལྷག་པར་དུ་ཡང་དབང་ཕྱུག་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་རེད་ཤག་ད་དེ་ཡིན་པ་ཡིན་ན་རེད་བ། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་དང་པོ་དབང་ཕྱུག་རྟག་པ་ཡིན་མིན་བརྟག་དེ་ནས་ཨ་ནི་འཇིག་རྟེན་བྱེད་པ་པོ་བཀག་ཡོང་དུས་སྐབས་ལ། དེ་གཉིས་ཀ་དེ་འདོད་མཁན་དེ་ཕྱོགས་སྔ་གཅིག་རང་ལ་དྲངས་ནས་བཞག་ཡོད་རེད་མ་གཏོགས་དེ་ཕྱོགས་སྔ་ཐ་དད་ཡོད་མ་རེད། མེད་པ་ཡིན་ཙང་གྲོང་གསེབ་ཀུ་མ་རི་ལ་བྷ་ཏ་ཟེར་ན་འདྲ། ཡང་ན་ང་ཚོ་བོད་སྐད་དང་གཞོན་ནུ་མ་ལེ་དེ་ཕལ་ཆེར་འདི་གི་ཕྱོགས་སྔ་ལ་འགྲོ་ཁག་པོ་བྱེད་ས་རེད། བྱས་ཙང་དེ་ངས་ད་ལྟ་རྩོམ་ཤོག་ནང་ལ་རྣམ་པ་ཚོས་ཞིབ་ཚགས་བྱས་ནས་མར་ཀློག་པ་ཡིན་ན་ངས་ཚང་མ་བྲིས་ཡོད་རེད་བ། ངས་འདི་ནས་མར་རེ་རེ་ཀློག་བསྡད་ན་ང་ཚོའི་དུས་ཚོད་བཅད་རོགས་བྱེད་དང་སྡོམ་འདྲ་བ་དེ་མར་ཞུ་ཐུབ་མ་རེད་བ། དེ་གཅིག་བྱས། དེ་ནས་ཡང་ངས་ཡང་དགེ་ལྡན་པའི་དགེ་བཤེས་སྐད་གྲགས་ཅན་གཅིག་ལ་སྐད་ཆ་དྲིས་པ་ཡིན། ཁོ་ལ་ཡིན་རྒྱུ་དྲིས་དུས་སྐབས་ལ་ཁོ་རང་གིས་ད་དུང་སྐད་འཕྲིན་ཚོགས་པ་གཅིག་ནང་ལ་ཡི་གེ་གཅིག་བྲིས་ནས་བཏང་སོང་། དབང་ཕྱུག་རྗེས་འགྲོ་དང་བཅས་པ་རེད་ཟེར་ནས། ད་དབང་ཕྱུག་རྗེས་འགྲོ་དང་བཅས་པ་ཟེར་དུས་ཀ་ནས་ཚིག་དེ་ལ་ཞེ་ས་དེ་ཚོ་ཡོད་མ་རེད་བ། དྲང་པོ་ཞུས་མེད་ན་ཚིག་དེ་མགོ་བདེ་པོ་འདྲ་བོ་ཅིག་རེད་བ། དེའི་ནང་ལོགས་ལ་ཅིག་ཁས་ལེན་མཁན་དང་མ་ལེན་མཁན་མང་པོ་འདུས་བསྡད་རྒྱུ་ཅིག་ཡིན་ན་ད་དབང་ཕྱུག་རྗེས་འགྲོ་དང་བཅས་པ་ཟེར་ལབ་པ་ཡིན་ན་དེ་ཡང་ཐད་ཁག་པོ་རེད་ཤག་ཞིབ་ཚགས་མེད་འཇོག་གི་ད་གང་ལྟར་ལན་ཅིག་རེད་ཤག་ག་རེ་ཟེར་དུས་ཀ་ནི་དབང་ཕྱུག་རྗེས་འགྲོ་གི་ནང་ལོགས་ལ། ལྷ་དབང་ཕྱུག་དེ་བྱེད་པ་པོ་འདོད་མཁན་དང་མི་འདོད་མཁན་མང་པོ་འདུག་དཔེར་ན། གོ་བདེ་ས་ཞུ་བ་ཡིན་ན་ད་ལྟ་ཤང་ཀ་ར་ཨ་ཅརྱ་གི་ཆོས་བརྒྱུད་ད་ལྟ་ཨ་ཏ་པ་ཏ་བེ་དཱན་ཏ་གི་ཁོ་རང་ཚོ་དེ་ཚང་མས་གི་ཤི་བ་ཟེར་དུས་ཀ་ནི་ཨ་ནི་དེ་ཟེར་གི་འདུག་འཇིག་རྟེན་སྐྱོང་མཁན་འདྲ་བོ་ཅིག་ཨ་ནི་དགོངས་དག་གཏོར་མཁན་འདྲ་བོ་ཅིག་ཚངས་པ་ཟེར་དུས་ཀ་ནི་ཡར་སྐྲུན་མཁན། ཨ་ནི་ཁྱབ་འཇུག་ཟེར་དུས་ཀ་ནི་སྐྱོང་མཁན་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་ཤི་བ་དེ་ཉིད་ཁི་རི་ཨེ་ཊར་རེད་པས་ཟེར་དྲིས་པ་ཡིན་ན་མ་རེད་ཟེར་ནས་ལབ་ཡོང་གི་འདུག་དེ་ཁི་རི་ཨེ་ཊར་བྷྲ་མན་བཞག་དགོས་རེད་ཟེར་ནས། བྱས་ཙང་དེས་ག་རེ་བསྟན་གྱི་འདུག་ཞུས་པ་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཞུ་ཚར་མེད་བསྡད་པ་ཅིག་ད་ལྟ་གོང་དུ་ཀུ་མ་རི་ལ་བྷ་ཏ་ཁོ་རང་ཡང་ད་ག་རང་ཁྱད་པར་མེད་པ་དེ་ཧ་གོ་ཐུབ་འདུག་དབང་ཕྱུག་རྗེས་འགྲོ་དང་བཅས་པ་ཟེར་ལབ་བཞག་ན། བྱས་ཙང་ང་ཚོས་ད་དེ་རིང་ཁ་སང་ལ་སྔས་མ་ག་རེ་ཡོད་བསྡད་པ་དེ་བསྐྱར་བཤད་ཡོད་བཤད་མ་ཡིན་པ་བྱས་ཕྲན་བུ་ཞིབ་ཚགས་མར་གཏོང་ཐུབ་པ་ཡིན་ན་ང་ཚོས་སྔས་མ་རྩོམ་བཞག་པའི་གཞུང་ལུགས་དེ་གའི་ནོར་བའི་དོན་མ་རེད། ད་དུང་དེ་གའི་གི་གསུང་གི་ནུས་པ་ནང་ལོགས་ཞིབ་ཚགས་བཏང་ཡས་ཀྱི་ང་ཚོ་ལ་དབང་ཚད་ཡོད་རེད་ལ་བཏང་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ་ཡོད་རེད་བ། དེ་གཅིག་བྱས། དེ་ནས་ད་ངས་ཡང་བསྐྱར་ཨ་ནི་དྲི་བ་བཏང་པ་ཡིན། དྲི་བ་བཏང་ས་དེ་ད་མང་ཆེ་བ་དེ་ད་དགེ་ལུགས་ཀྱི་དགེ་བཤེས་དཔེ་ཁྲིད་དགེ་རྒན་རྐྱང་རྐྱང་རེད། དེ་ནས་རྒན་ལགས་གཅིག་གིས་ང་ལ་ཕལ་ཆེར་ཕལ་ཆེར་གྲངས་ཅན་བཀའ་མིན་པ་ཡིན་ས་རེད། ག་རེ་ཟེར་དུས་ཀ་ནི་ད་ལྟ་ཚད་ཆེན་དཀའ་འགྲེལ་ནང་ལོགས་ལ་གྲངས་ཅན་བཀའ་མིན་ཡིན་ཟེར་ནས་བགྲངས་འདུག་ཟེར་ནས་ཡི་གེ་ཞིག་བྲིས་ནས་བཏང་སོང་། ཨ་ནི་ངས་དེ་སྔོན་གྲངས་ཅན་བཀའ་མིན་གྱི་ལོ་རྒྱུས་བཙལ་ཡོང་དུས་ཀ་ལ་ཨ་ནི་དངོས་གནས་ད་ག་རང་རེད་ཤག་གྲངས་ཅན་བཀའ་མིན་རིགས་པ་ཅན་པའི་གི་ད་ལྟ་གྲུབ་མང་བ་ཡོད་ནི་མིན་ཅིག་ལྟ་གྲུབ་མ་ཟེར་ད་ཁོ་རང་སྲོལ་གཏོད་པ་པོ། ཡིན་ན་ད་ལོ་རྒྱུས་ཀྱི་འགྲོས་དང་ཐོག་ནས་སྐད་བཤད་དུས་ཀ་ནི་ད་དུས་རབས་ཀྱི་ཉམས་ཞིབ་པ་ཚོའི་གདམ་རྒྱག་སྟངས་གཅིག་དང་འཇིག་རྟེན་ང་ཚོ་གཏམ་རྒྱུད་ནང་ལ་གྲགས་བསྡད་པ་གཅིག་ཕན་ཚུན་ཁྱད་པར་ཡོད་པའི་བཟོ་འདྲ་ཞིག་འདུག་གཏམ་རྒྱུད་ནང་ལ་གྲགས་པ་ཞེས་བྱ་ན་ད་སངས་རྒྱས་བཅོམ་ལྡན་འདས་མ་ཕེབས་སྔོན་ནས་ད་བྱུང་བསྡད་རྒྱུ་གཅིག་ཕེབས་ཚར་བ་གཅིག་ཁོ་རང་གི་མཚན་དུ་བྱས་ཏེ་ལོ་རྒྱུས་མང་སྙིང་རྗེ་པོ་དེ་རེད་མ་དྲན་ཡས་འདུག་ན་དུས་རབས་ཉམས་ཞིབ་པ་ཚོས་ཕལ་ཆེར་དུས་རབས་དང་པོ་གཉིས་པའི་གཡས་གཡོན་ལ་ཕེབས་ཡོད་ས་རེད་གསུང་མཁན་དེ་འདྲ་ཡོད་རེད། བྱས་ཙང་གང་ལྟར་ད་ཁོ་རང་གི་ཕེབས་གྲངས་ཅན་བཀའ་མིན་ཁོ་རང་གི་གཙོ་བོ་དེ་ད་ལྟ་ནཱ་ཡ་ཡ་སུ་ཏྲ་ད་ར་ཞུ་མཁན་ང་ཚོ་རྒན་ལགས་གཅིག་གསུངས་སོང་། ནཱ་ཡ་ཡ་ཟེར་དུས་ཀ་ནི་ཁོང་ཚོའི་རིགས་པ་དཔྱད་པའི་གི་མིང་དེ་བྱས་གྲུབ་མཐའ་གི་མཚན་དེ་བྱས། སུ་ཏྲ་ཟེར་ན་མདོ་ཟེར་གི་རེད་བ་ད། ཨ་ནི་ནཱ་ཡ་ཡ་སུ་ཏྲ་ཟེར་གི་ད་མདོ་ཞིག་བརྩམས་ནས་ད་མདོ་དེ་ཁོ་རང་གིས་བརྩམས་པ་ཡིན་མིན་ལ་ད་དེང་སང་རྩོད་པ་ཟེར་གི་མེད་པ་བྱས། ད་དུས་རབས་ག་དུས་བརྩམས་ཡིན་མིན་དེ་ཕྲན་བུ་རྙོག་དྲ་ཡོད་བསྡད་པ་ཅིག་བྱས་ཙང་ད་མདོ་དེའི་ནང་ལོགས་ལ་ཨ་ནི་དབང་ཕྱུག་གི་སྐོར་མང་པོ་ཅིག་གསུངས་བསྡད་པ་ཅིག་བསྒྲུབས་བསྡད་པ་ཅིག་དང་དེ་འདྲའི་ཅིག་ད་རེད་ཟེར་ནས། རྩ་བའི་ད་གནད་འགག་འདྲ་པོ་དེ་རྣམ་པ་ཚོས་དེ་རིང་ངའི་སྐད་ཆ་དེའི་ནང་ལོགས་ནས་སྐད་ཆ་ཚད་མ་དང་པོ་དེའི་ནང་ལོགས་གདམ་རྒྱག་ཡས་དེ། ཚད་མ་རྣམ་འགྲེལ་གྱི་སྐབས་སུ་དབང་ཕྱུག་རྟག་པ་དགག་པའི་ཕྱོགས་སྔ་དེ་རིགས་པ་དཔྱད་པ་བའི་གྲུབ་མཐའ་དེ་ཡིན་པ་ཅིག་གྲུབ་མཐའ་དེའི་གི་ད་མཁས་པ་དེ་ཚོ་ཡིན་པ་ཅིག་དེ་འདྲའི་ཅིག་གི་དགོངས་པ་བཞེས་དགོས་ཀྱི་ས་རེད་ཞུ་ཡས་ཅིག་དེ་ཡིན། དེ་ནས་ད་ཁོ་རང་གི་མདོ་དེ་བརྩམས། མདོ་དེ་ལ་འགྲེལ་བ་མཛད་མཁན་མང་པོ་ཞིག་ཕེབས་ཤག་ད་ཁོ་རང་གི་མདོ་དེ་ དབྱིན་ཇིའི་ནང་ལ་བསྒྱུར་བཞག་པ་གཅིག་འདུག་ད་ངས་ཀྱིས་སཾ་སྐྲྀཏ་ཀློག་ཐུབ་མེད་པ་ཡིན་ཙང་དབྱིན་ཇིའི་ནང་ལ་བསྒྱུར་བཞག་པ་དེ་ཀློག་པ་ཡིན། དེའི་ནང་ལོགས་ལ་ཡིག་ཆུང་དང་ཡིག་ཆེན་གཉིས་བྱས་ནས་བྲིས་བཞག་ཡིག་ཆེན་དེ་ཁོ་རང་གི་གཞུང་ངོ་མ་འདྲ་བ་དེ་བྱས། ཡིག་ཆུང་དེ་དེ་གི་འགྲེལ་བ་འདྲ་བ་བྱས་ནས་བྲིས་འདུག་ཡིན་ན་ཡོངས་གྲགས་དེང་སང་ལ་དེ་ཚང་མ་ལ་ཡིག་ཆུང་དང་ཡིག་ཆེན་གཉིས་ཀ་བསྡོམས་པ་དེ་ལ་ཡ་ནྱ་ཡ་སུ་ཏྲ་ཟེར་བྱས་ནས་བཞག་བཞག་འདུག་ཡིན་ནའི་དོ་བལྟས་དུས་སྐབས་ལ་ཡིག་ཆུང་དེ་ཡིག་ཆེན་དེ་གི་འགྲེལ་བ་ཡིན་ཐག་ཆོད་རེད་ཤག་མ་ཟད་ཡིག་ཆུང་དེའི་ནང་ལོགས་ལ་ཀླུ་སྒྲུབ་ཡབ་སྲས་ལ་དཔེ་དགག་པ་མང་པོ་བྲིས་ཤག་ཨཱརྱ་དེ་བ་དང་ཁོ་ཚོ་མཚན་ནས་སྨོས་ནས་དགག་པ་གནང་བཞག་འདུག་དེ་བྱེད་དུས་སྐབས་ལ་ཨཱརྱ་དེ་བ་དེ་ཕྲན་བུ་ཞོག་གི་རེད་བ། མགོན་པོ་ཀླུ་སྒྲུབ་དེ་གི་མཚན་ནས་སྨོས་ནས་བྲིས་ཤག་དབུ་མ་ཞེས་པ་བཀག་ཤག་དབུ་མའི་གི་གཞུང་དེ་གི་དེ། ཇི་ལྟར་བྱེད་དུས་སྐབས་ལ་དེ་གཉིས་ཀ་སུ་ཏྲ་ལ་བཞག་གི་ཡོད་ན་མེད་ན་དེ་ཡང་ང་ཚོས་དཔྱད་དགོས་ཡས་ཅིག་རེད་ཤག་ད་སྤྱིར་ན་སང་ཉིན་དེ་རིག་པ་ཅན་མའི་མཁས་དབང་ཕེབས་ཡོད་པ་ཡིན་ཙང་ང་ཚོས་དེའི་ཐོག་ལ་གོ་བསྡུར་བྱས་ན་ཡག་པོ་ཡོད་ས་རེད། ཨ་ནི་ད་དེའི་ནང་ལོགས་ནས་དངོས་གནས་ང་ཚོས་དེ་ཞིབ་ཚགས་པོ་ཀློག་པ་ཡིན་ན་ཚད་མ་རྣམ་འགྲེལ་གྱི་གོ་བ་ཡག་པོ་ཞིག་ལེན་ཐུབ་འདུག་མ་གཏོགས་དེ་དེ་གས་དེ་ཆ་ཚང་ཅིག་ང་ཚོ་བོད་སྐད་ལ་བསྒྱུར་ཚར་ཡོད་ན། དེ་ནི་ཚད་མ་རྣམ་འགྲེལ་གྱི་གོ་བ་ལེན་ཡས་དེ་ཞེ་དྲག་དཀའ་ངལ་ཡོད་ས་མ་རེད་བསམ་བསམ་འདྲ་ཞིག་འདུག་དེ་མར་ཀློག་ཡོང་དུས་སྐབས་ལ་ནམ་རྒྱུན་སྔས་མ་ཚད་མ་རྣམ་འགྲེལ་བཙལ་ནས་འགྲོ་བསྡད་དུས་སྐབས་ལ་མ་འདྲ་བའི་ཚོར་སྣང་ཡ་མཚན་པོ་དེ་འདྲ་མང་པོ་དེ་ནས་སྤྲད་ཀྱི་འདུག་ངས་དྲན་ཡོང་གི་འདུག་ག་རེ་དངོས་གནས་ཝཱ་ར་ཎ་སི་ནས་འགན་འདྲ་བ་ཞིག་འཁྱེར་ནས་དེ་གའི་ཆ་ཚང་བ་ཅིག་བོད་ཡིག་ནང་ལ་མར་ཅིག་ཕབ་བསྒྱུར་ཐུབ་པ་ཡིན་ན། ཨ་ནི་དངོས་འབྲེལ་ཚད་མ་རྣམ་འགྲེལ་གྱི་ཡང་ཁོ་རང་བསྟན་པ་འདྲ་བ་ཅིག་གསར་པ་ཞིག་ཕར་དབུ་ཚུགས་ཐུབ་ཡས་ཅིག་ཡོང་ས་རེད་བསམ་བསམ་འདྲ་བ་ཞིག་འདུག་དེ་ང་ཞོར་ལ་ཏོག་ཙམ་ཞུས་པ་ཡིན། ད་དེ་ནས་བརྗོད་གཞི་དངོས་ལ་ཕྲན་བུ་མར་བབས་པ་ཡིན་པ་ཡིན་ན། ད་དབང་ཕྱུག་རྟག་པ་འདོད་མཁན་ཚོས་དབང་ཕྱུག་རྟག་པ་འདོད་ཡས་ཀྱི་རྩ་བ་ག་པར་ཐུག་དེར་ཞུ་བ་ཡིན་པ་ཡིན་ན། འདི་ད་ལྟ་ཧིན་དུ་གི་ཆོས་བརྒྱུད་ཙམ་གྱི་རྩ་བ་ཡིན་ནི་མ་རེད། ཡེ་ཤུ་ཁ་ཆེ་ཇུ་ཚང་མས་ཀྱི་འཇིག་རྟེན་བཀོད་པ་པོ་ཞིག་བཞག་གི་ཡོད་རེད་བ། འཇིག་རྟེན་བཀོད་པ་པོ་བཞག་ཟེར་ཏེ་འཇིག་རྟེན་བཀོད་པ་པོ་བཞག་སྟངས་དེ་ལ་རིགས་གཉིས་ཤིག་འདུག་བ་དེང་སང་། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་པ་གཅིག་པ་བྱས། འཇིག་རྟེན་བཀོད་པ་པོ་ཞིག་དགོས་རེད་ཟེར་ནས་ཕ་གིའི་བཞག་སྟངས་ལ་གནད་འགག་འདྲ་བོ་ཐུག་སྟངས་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་གཉིས་ཡོད་རེད། དཔེ་ཆ་བཞག་ན་ཨ་རི་སི་ཊོ་ཊལ་གྱིས་འཇིག་རྟེན་བཀོད་པ་པོ་ཞིག་དགོས་ཀྱི་འདུག་ཟེར་ནས་ཚིག་གཉིས་སུ་མེད་ན་ཡང་སྐྲུན་མཁན་ཅིག་བཟོ་མཁན་ཅིག་དགོས་ཀྱི་འདུག་གསུང་ཡ་དེ་མདུན་གྱི་རྒྱུ་མཚན་མང་པོ་ཞིག་མཐོང་ནས་ད་འདི་འདྲ་ཞིག་མ་བཞག་ཐབས་མེད་ཀྱི་ཚོར་སྣང་གི་ཐོག་ནས་ཨ་རི་སི་ཊོ་ཊལ་དེ་གསུང་གི་ཡོད་རེད། དེ་མིན་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དང་ལྟ་གྲུབ་སྨྲ་བ་མང་པོ་ཅིག་གིས་ཐོག་མ་ཉིད་ནས་འཇིག་རྟེན་བཀོད་པ་པོ་ཡོད་ཤག་ཤག་བྱས་ནས། དེ་ནས་ད་ལྟ་ང་ཚོས་ར་ར་བ་ཁོ་ཅིག་དང་དེ་འགྲོ་བ་མིའི་བྱེད་སྟངས་ཚང་མ་ལོ་དེ་ནས་བྱུང་བ་ཅིག་ཚུལ་སྒྲུབ་བསྡད་ཡོད་རེད་ད། རྣམ་གཞག་གཉིས་ཀྱི་ཐོག་ནས། གང་ལྟར་ཡོད་ཉིད་ད་དེ་གཉིས་ཀའི་གི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད་དེ་རྒྱུ་མཚན་དངོས་ལ་མར་བབས་དུས་སྐབས་ལ་རྒྱུ་མཚན་བསམ་བློ་བཏང་ས་དེ་ཕལ་ཆེ་བ་དེ་གཅིག་པ་རེད། ད་ལྟ་ང་ཚོའི་སྐབས་སུ་བབས་པའི་ད་ལྟ་རིགས་པ་དཔྱད་པའི་ལུང་གི་ལྟ་གྲུབ་སྨྲ་བའི་མཁས་དབང་ད་ལྟ་དེ་འདྲ་ག་རེ་ཟ། སློབ་དཔོན་ཨུ་དཱ་ཡ་ན། ཨུ་དཱ་ཡ་ན་ཟེར་ད་ཞེ་དྲག་མཁས་པ་ཆེན་པོ་བྱུང་ཤག་དུས་རབས་11ནང་ལ་ཕེབས་ཤག་ཁོ་རང་གི་ལོ་རྒྱུས་ནང་ལ་བྲིས་ཤག་རྩོམ་པ་པོ་ཚོས། ཁོ་རང་རྒྱ་གར་ནང་ལ་ཕེབས་དུས་སྐབས་ལ་ནང་པའི་ཚད་མ་ཤེས་སྟངས་དར་ཁྱབ་ཆེན་པོ་ཡོད་རེད། ནང་པའི་མཁས་པ་དེ་ཚོ་ཁོང་ཚོའི་བར་དུ་གཏུགས་ནས་གཏུགས་ནས་གཏུགས་ནས་ཁོའི་གི་མི་ཚེ་གི་མཐའ་མཇུག་ལ་ནང་པའི་མཁས་པ་ཆ་ཚང་ཚར་བཅད་ནས་དེ་ནས་བཟུང་སྟེ་ནང་པའི་རྒྱ་གར་ནང་ལོགས་ལ་ཚད་མ་རིག་པའི་ཐོག་ལ་རྒྱ་གར་དུ་རྩོད་རྒྱག་མཁན་མེད་པ་བཟོས་རེད་ཟེར་ནས་བྲིས་ཤག་ད་ཁོ་རང་དང་འབྲེལ་བའི་རྩོམ་ཡིག་བྲིས་མཁན་མང་ཆེ་བ་དེ་གི་ནང་པ་ཕམ་སོང་བ་དང་ཨ་ནི་ད་ལྟ་ཨུ་དཱ་ཡ་ན་ཐོབ་སོང་བ་རྐྱང་རྐྱང་བྲིས་ཤག་ད་ཁོ་རང་གིས་ཐོབ་སོང་ཡས་ཀྱི་ད་འཇིག་རྟེན་བཀོད་པ་པོ་དགོས་ཀྱི་རེད། དགོས་པའི་རྟགས་དང་སྒྲུབ་བྱེད་འདི་ཡོད་རེད་ཟེར་ནས་རྒྱུ་མཚན་དགུ་ཐམ་པ་བཀོད་ཡོད་རེད། དེ་དགུ་ཐམ་པ་ཆ་ཚང་ངས་འདི་ནང་ལ་བོད་ཡིག་ནང་ལ་བྲིས་ཡོད་རེད་བ། ད་ལྟ་ངས་མ་གིའི་པ་ཝར་པོའིན་བསྟན་ཡ་ནང་ལོགས་ལ་ཨིན་ཇིའི་ནང་ལ་ག་རེ་ཡོད་པ་དེ་ངས་ཀྱི་བཅུག་བཞག་ཡོད། དེ་ག་ལེ་མར་སྟོན་གྱི་ཡིན། གཅིག་བྱས། ད་དེའི་གཞི་ལ་བཞག་ནས་རྒྱ་གར་ལྟ་གྲུབ་སྨྲ་བ་མང་ཆེ་བས་ཀྱི་འཇིག་རྟེན་བཀོད་པ་པོ་ཡོད་པའི་ཁུངས་ཟེར་ན་འདྲ། རྒྱུ་མཚན་འཛིན་ས་འདྲ་པོ་དེ་དེའི་སྒང་ལ་གཞི་བཞག་ནས་འགྲོ་གི་ཡོད་རེད། དེའི་ཡར་ཁུངས་གཏུགས་ཡོང་དུས་སྐབས་ལ་ད་ལྟ་གོང་དུ་དྲང་སྲོང་སྐར་མིག་གིས་ཨ་ནི་ད་ལྟ་རིགས་པ་དཔྱད་པའི་མདོ་བྱས། མདོ་དེ་གི་རྩ་བ་ཁུངས་གཏུགས་ས་འཇིག་རྟེན་བཀོད་པ་པོ་ཁུངས་གཏུགས་ས་དེ་ད་ལྟ་ངེས་ཤེས་རིགས་བརྒྱད་ཀྱི་གཞུང་ནང་ལོགས་ལ་འཇིག་རྟེན་བཀོད་པ་པོ་སྟོན་པའི་ཤོ་ལོ་ཀ་གཉིས་འདུག་བ། ད་ངས་དེ་དཀའ་ལས་ཞེ་པོ་རྒྱག་བཙལ་ནས་མཐའ་མཇུག་རག་སོང་། ཨིན་ཇི་ནང་ལ་བསྒྱུར་བཞག་རྒྱུ། ཨིན་ཇི་གཉིས་ཀྱིས་བསྒྱུར་བཞག་འགྱུར་མི་འདྲ་བ་གཉིས་འདུག་ཚིག་ཐ་སྙད་མི་འདྲ་བ་མ་གཏོགས་མང་ཤོས་གཅིག་པ་རེད་ཤག་དེ་ཆ་ཚང་ངས་འདི་བོད་ཡིག་ནང་ལ་བསྒྱུར་ནས་འདི་ནང་ལ་བཀོད་ཡོད། གཅིག་བྱས་ན་འགྱུར་ནང་ལ་ཕྲན་བུ་ནོར་སྲིད་ཀྱི་རེད་དེ། ཡིན་ན་རྣམ་པ་ཚོས་དེ་ནས་རྡོག་རྡོག་སྡོམ་ཚིག་དེ་རྙེད་ཀྱི་རེད་ད། དེ་ཙང་ངས་ང་ཚོའི་རིག་གཞུང་ནང་ལ་དེ་མེད་པ་ཡིན་ཙང་དཀའ་ལས་རྒྱག་ནས་གནད་འགག་བྱས་ནས་བྲིས་དགོས་ཡས་ཀྱི་རྒྱུ་མཚན་དེ་རེད། དེ་རིགས་ཤེས་ངེས་བརྒྱད་ཀྱི་རིགས་ཤེས་ནང་ལོགས་ལ་དེ་འདུག་སེ་བྱས་ནས་ཁོང་ཚོས་འདུག་སེ་བྱས་ནས་ཁོ་རང་ཚོ་གི་ད་རྩ་བ་འདྲ་པོ་འཛིན་གྱི་ཡོད་རེད་ཟེར་ནས་ཡོངས་སུ་གྲགས་བསྡད་ཤག་དེ་གཅིག་བྱས། ད་དེ་ནས་འཇིག་རྟེན་གྱི་གནས་ལུགས་ལུགས་བཤད་དེ་ཚོ་ལ་ཅིག་རིམ་པ་འདྲ་པོ་ཅིག་བང་རིམ་འདྲ་པོ་ཅིག་མཐོང་ཡོང་དུས་སྐབས་ལ་དེ་བཟོ་མཁན་གྱི་ད་གང་ཟག་དེ་ཡང་ཨ་ནི་རིམ་པ་ཡོད་བསྡད་རྒྱུ་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་རྒྱུ་ཅིག་ཡིན་པ་ཡིན་ན། ཨ་ནི་རྩ་ནས་རུང་གི་མ་རེད་དྲན་ནས། མདོར་ན་དབང་ཕྱུག་རྟག་པ་འདོད་མཁན་ཡིན་མ་འདྲ། བྱེད་པ་པོ་གང་འདྲ་ཞིག་རྟག་པ་འདོད་ཀྱི་ཡིན་ན་ཡང་རྩ་བའི་བསམ་བློ་གཏོང་ས་དེ་རེད་ཤག་ བྱས་ཙང་དབང་ཕྱུག་རྟག་པ་འདོད་མཁན་ཚོ་ཡིན་པ་ཡིན་ན་ཡང་དབང་ཕྱུག་རྟག་པ་ཡིན་དགོས་ཀྱི་རེད། ག་རེ་ཟེར་ན། མི་རྟག་པའི་ཆོས་དེ་ཚོ་ཞིག་མི་རྟག་པའི་ཆོས་འགྱུར་བའི་རང་བཞིན་ཅན་དེ་ཚོ་བསྐྲུན་མཁན་ཁོ་རང་ཡིན་པ་ཡིན་ཙང་ཁོ་རང་ཡང་མི་རྟག་པ་བཞག་བཞག་ན་ཨ་ནི་ཁོ་རང་བསྐྲུན་མཁན་རྒྱུ་ཞིག་བཞག་གི་ཐུབ་ཀྱི་རེད། རྩ་ནས་རུང་གི་མ་རེད་ཟེར་ནས། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་འཇིག་རྟེན་བཀོད་པ་པོ་སུས་བཞག་པ་ཡིན་ན་དེ་ད་རྟག་པ་ཡིན་པའི་ཆ་རེད་ད། རྟག་པ་འདོད་མཁན་ཅིག་མ་གཏོགས་དེ་མི་རྟག་པ་འདོད་མཁན་རྩ་ནས་ཡོད་མ་རེད། དེ་གནད་འགག་གཅིག་རེད། ང་ཚོ་ཡིན་གཅིག་མིན་གཅིག་སློབ་པ་ད་ལྟ་འདི་ནང་ལོགས་ལ་མཁས་དབང་ཚོས་དེ་མཁྱེན་གྱི་རེད་དེ། ཚད་མ་རྣམ་འགྲེལ་གཞུང་རྒྱུན་རིང་པོ་གཟིགས་ཚར་མཁན་ཚོས་སློབ་གྲྭ་ཕྲུ་གུ་ཚོས་ངེས་པར་དུ་དེའི་ཐོག་ལ་དོ་སྣང་བྱེད་རེད་པ། དེའི་ཐོག་ལ་རྩོམ་ཤོག་སྤུས་དག་པོ་ཅིག་གི་ཤོག་ལྷེ་གཅིག་གཉིས་བྲིས་ཐུབ་པ་ཡིན་ན་ཞེ་དྲག་གནད་འགག་ཡོད་རེད། ཚད་མ་རྣམ་འགྲེལ་རྐྱང་བྲིས་ཟེར་དུས་ག་ནས་ཡིན་གཅིག་མིན་གཅིག་ཚད་མ་རྣམ་འགྲེལ་གཞུང་ཆ་ཚང་ཤོག་གུ་200ཙམ་ཅིག་བྲིས་དགོས་མ་རེད་པ། ཤོག་ལྷེ་སྤུས་དག་པོ་ཅིག་ལེགས་སྦྱར་གྱི་ཐ་སྙད་ག་རེ་རེད། བོད་སྐད་ནང་ལ་ག་རེ་རེད། ཤོག་ལྷེ་གཉིས་གསུམ་བྲིས་ཐུབ་པ་ཡིན་ན། མི་རེ་གིས་ཤོག་ལྷེ་གཉིས་བྲིས་ཐུབ་པ་ཡིན་ན་ང་ཚོའི་རིག་གཞུང་ཕྱུག་པོ་ད་ག་ཆགས་འགྲོ་རེད། མི་རེ་གིས་ཤོག་ལྷེ་700་800་བྲིས་ཡ་བསམ་བློ་བཏང་དེ་ན་ཡར་རྒྱས་འགྲོ་ཡ་ཁོ་རང་མེད་ད། བྱས་ཙང་དེའི་ལྷག་པར་དུ་ཝ་ར་ཎ་སི་ཕྲུ་གུ་ཚོ་ཡིན་པ་ཡིན་ན་ལེགས་སྦྱར་དང་ཨིན་ཇི་ཚང་མ་ཡག་པོ་མཁྱེན་གྱི་ཡོད་པ་ཡིན་ཙང་དེ་ག་དེ་ཡག་པོ་བྲིས་ཐུབ་ཀྱི་རེད། ཉམས་ཞིབ་དང་འབྲེལ་བ་ཡོད་ཀྱང་། བྱས་ཙང་ད་དེ་འདྲ་ཡིན་པ་ཡིན་ན་ཟེར་བ། ད་དེ་དཔལ་ལྡན་ཆོས་གྲགས་དེ་བཀག་ཡོང་གི་རེད་ད། དེ་འདྲའི་དབང་ཕྱུག་རྟག་པ་དེ་འཐད་ཀྱི་མ་རེད་ཟེར་བྱས་ནས། ད་འདི་དཔེ་རྙོག་དྲ་ཚ་བོ་རེད་ད། དེ་རིང་ངས་ང་ཚོའི་མདུན་ལ་ཚད་མ་རྣམ་འགྲེལ་གྱི་བགྲོ་གླེང་ཡིན་པ་ཡིན་ཙང་རྩོད་གཞི་འདྲ་བོ་ཅིག་སློང་ན་འགྲིག་གི་རེད། ང་ཚོ་རྩོད་རྒྱག་ན་ཚད་མ་རྣམ་འགྲེལ་གྱི་རྩོད་ཡིན་པ་ཡིན་ཙང་གལ་ཡོད་མ་རེད། ད་དཔལ་ཆོས་ཀྱི་གྲགས་པ་ཡབ་སྲས་ཀྱིས་དབང་ཕྱུག་རྟག་པ་བཀག་ཡོད་རེད། དེ་བཀག་ཡོད་པ་དེ་ང་ཚོའི་བོད་ཀྱི་ཆོས་བརྒྱུད་ཚང་མ་ལ་མི་འཐད་པ་གཅིག་ཡོད་མ་རེད། བཀག་ཡོད་རེད། བཀག་པ་རེད་ཟེར་གོ་རེད། མ་ཟད་ཚད་མ་རྣམ་འགྲེལ་དེ་བཀག་ཡས་ཀྱི་གཞུང་དེ་ཡང་འགྲེལ་བཤད་རྒྱག་སྟངས་གཅིག་པ་ཡོད་རེད། དེ་གི་གོ་བ་ལེན་སྟངས་མི་འདྲ་བ་གཅིག་ཡོད་མ་རེད། དེ་སྒྲ་ཇི་བཞིན་མ་རེད་དེ་ཅིག་ཟེར་གི་གསུང་གི་གཅིག་ཡོད་མ་རེད། རེད་དེ་ཡིན་ནའི་ད་དཀའ་ངལ་ཅིག་ག་རེ་ཡོད་རེད་ཞུ་བ་ཡིན་པ་ཡིན་ན་རྣམ་པ་ཚོས་ཡིན་གཅིག་མིན་གཅིག་མཁྱེན་པ་གནང་། ང་ཚོའི་བོད་གངས་ཅན་ལྗོངས་ཀྱི་དགེ་ལུགས་ཀྱི་གྲུབ་མཐའ་མ་གཏོགས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ག་རེ་ཟ། ཇོ་ནང་དང་བཅས་ཏེ་གཡུང་དྲུང་བོན་དང་བཅས་ཏེ་ཚང་མས་སངས་རྒྱས་འཕགས་པའི་རྒྱུད་ཀྱི་ཀུན་མཁྱེན་ཡེ་ཤེས་རྟག་པ་འདོད་ཀྱི་ཡོད་རེད། ད་ཉམས་ཞིབ་བྱས་ན་བྱས་ཡོད་རེད། ད་དེའི་ཐོག་ལ་ཉམས་ཞིབ་བྱས་ཡོད་རེད། ད་ཕྱོགས་གཅིག་ནས་མུ་སྟེགས་པས་ཨ་ནི་ལྷ་དབང་ཕྱུག་གི་རྒྱུད་ཀྱི་ཀུན་མཁྱེན་རྟག་པ་འདོད་ཀྱི་འདུག་ཟེར་ནས་ང་ཚོས་ཕར་བཀག་གི་ཡོད་རེད། ཕྱོགས་གཞན་གཅིག་ནས་ང་ཚོའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་གྲུབ་མཐའ་མང་ཆེ་བས་ཀུན་མཁྱེན་ཡེ་ཤེས་རྟག་པ་འདོད་ཀྱི་ཡོད་རེད། ད་འདི་ཡང་ཅིག་གསང་བ་འདྲ་པོ་ཅིག་དང་ཕྱི་ལོགས་ལ་བཤད་མི་ཆོག་པ་སྦས་བསྡད་མ་རེད་ད། ད་ལྟ་ང་ཚོའི་ལྟ་གྲུབ་ཚ་པོ་ཚ་ཆ་ང་ཚོའི་གི་ཆོས་བརྒྱུད་ནང་ལ་ཡོང་བསྡད་པ་དེ་རེད་བ། ཡང་གསང་བ་འདྲ་པོ་ཅིག་ཡིན་ན་འདི་བཤད་ན་ཡག་པོ་ཡོད་མ་རེད་ཟེར་འདྲ་པོ་ཅིག་ར་དེ་མ་རེད་ད། མ་ཚད་ང་རང་ཚོ་ལྟ་གྲུབ་སྨྲ་བ་ཚོས་འདི་ཁུངས་དང་ལུང་དང་འགྲེལ་བཤད་དང་བཅས་ཏེ་ཕར་སྤུས་དག་པོ་བཀོད་ཡོད་རེད་ད། བྱས་ཙང་ད་དེ་གི་འདོད་མཁན་སུ་ཡིན་མེད་དང་དེ་འདོད་པ་ཡིན་ན་དགག་བྱ་ག་འདྲ་ཡོད་མེད་དང་རིགས་པ་ག་འདྲ་སེ་བཀག་ཐུབ་ཀྱི་ཡོད་མེད་ཚང་མ་ངས་འདི་ན་བྲིས་ཡོད་རེད་བ། དེ་མིན་གྱི་རྩོམ་ཤོག་གི་མཐའ་དེ་ནས་མར་ལ་དེ་ཞིབ་ཚགས་རྣམ་པ་ཚོ་གཟིགས་དང་རེད་བ། བྱས་ཙང་ད་དེ་ངས་གི་ལུས་དངོས་གཞི་འདྲ་བ་དེ་ཐོག་མ་ལ་ཁོ་ཕ་གི་ལ་ཁུངས་འདྲ་བ་དེ་མ་ཅིག་ཞུས་རེད་བ། ད་ད་ལྟ་ལ་དེ། ད་ད་ལྟ་འཇིག་རྟེན་བཀོད་པ་པོ་བཞག་དགོས་ཡས་ཀྱི་རིགས་པ་གི་གནད་འགག་བསམ་བློ་བཏང་ས་ཅིག་ཡོད་རེད་བ། དེ་བོད་ཡིག་ནང་ལ་ཡོད་ལ་ད་ནི་ངས་དབྱིན་ཇི་ནང་ལ་མ་གི་ཡོད་པ་དེ་ཤོག་ནི་མ་རྣམ་པ་ཚོ་སྤྱན་འབུལ་ཞུ་ཆོག་པ་ཅིག་འཇིག་རྟེན་བཀོད་པ་པོ་ཡོད་དགོས་པའི་རྩོད་སྒྲུབ་ཀྱི་རིགས་པ་དགུ་ཐམ་པ་གཏན་འབེབས་བྱས་ཡོད་རེད། ད་ངས་གོང་དུ་ཞུས་ཡིན་པ་འདི་གཏན་འབེབས་བྱས་པ་ནས་བཟུང་སྟེ་ནང་པ་ཚར་བཅད་པ་རེད་ཟེར་ནས་རྩ་བ་འདི་གི་ཐུག་བསྡད་ཡོད་རེད། དཔེར་ན་ང་ཚོ་དབུ་མ་པའི་ནང་ལོགས་ལ་ག་རེ་རྒྱ་གར་དབུ་མའི་ལྟ་གྲུབ་ནང་ལོགས་ལ་དཀའ་ལས་རྒྱག་ཡ་ཡིན་ནི་མིན་ནི་དེ་བདེན་གྲུབ་བཀག་ཐོག་ལྟ་བསྡད་དེ་རེད། བདེན་གྲུབ་བཀག་ཡ་གི་རིགས་པ་ཡོད་ནི་མིན་ནི་བོད་པའི་ལྟ་གྲུབ་སྨྲ་བ་ཚོས་རིགས་པ་ནག་པོ་ཅིག་བརྩི་དགོས་རེད། རིགས་པ་དེ་ག་ག་རེ་ཡིན་ན་གཞི་ཐོག་ཟེར་དགོས་རེད་ད། ནུབ་ཕྱོགས་པ་ཚོས་འཇིག་རྟེན་བཀོད་པ་པོ་ཡོད་དམ་མེད་ཟེར་ཏེ་གཡོ་འགུལ་ག་ལ་གཏོང་དགོས་རེད། འདི་ད་ལོ་2500་གོང་ནས་ནུབ་ཕྱོགས་པའི་བདེན་མེད་ལྟ་གྲུབ་སྨྲ་བ་ཚོས་བར་དུ་རྩོད་རྒྱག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 ་དུས་རབས་ཚད་རྡུལ་དངོས་ཁམས་རིག་པའི་ནང་ལོགས་ལ་ད་དུང་དེ་ཐག་མ་ཆོད་ལྷག་བསྡད་ཡོད་རེད་ད། ཧ་ཅང་གི་དེ་རྙོག་འཛིང་ཚ་བོ་ཅིག་རེད། གཡོ་འགུལ་ལ་བལྟ་ཟེར་ཏེ། ང་ཚོས་ཀྱི་འདི་མདུན་བདེ་པོ་ཆ་ཚང་བཏང་གི་ཡོད་རེད་དེ། དངོས་གནས་ཚེ་བསམ་བློ་ང་རང་ཚོ་དངོས་གནས་མ་ཅིག་བློ་གཏད་ས་ལྷོད་ལ་བབས་ར་བ། དང་པོ་ཡིན་ན་སོ་སོ་གི་ལྟ་གྲུབ་ཅིག་གིས་སོ་སོ་ཀླད་པ་གཅིག་མ་འགྲོ་བ་བྱས། ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན་དེ་དཔེ་རྙོག་དྲ་ཚ་བོ་ཡོད་རེད། ཁོང་ཚོས་བསམ་བློ་བཏང་ས་དེ་གཅིག་ནས་རྒྱུ་སྐར་དེ་གའི་དང་འཁོར་བཅས་སྐོར་ར་རྒྱག་དེ་ཞུ་ར་བར་སྣང་སྟོང་པ་ལ། ཆེ་ས་ནས་དེ་བསམ་བློ་བཏང་དགོས། ཆུང་ས་ནས་རྡུལ་ཕྲ་མོ་དེ་ཚོ་གཡོ་འགུལ་བྱས་ནས་མི་སྒེར་ལ་གཅིག་ཚ་དགོས་ན་ཚ་ཆགས་ཏེ་ཆུ་དགོས་ན་ཆུ་ཆགས་ཏེ་གི་ལས་ཀ་ཞིག་བྱེད་ཀྱི་འདུག་དེ་འདྲའི་གི་རྡུལ་ཕྲ་མོའི་གཡོ་འགུལ་དང་འཇིག་རྟེན་གྱི་བཀོད་པ་ཆེན་པོ་དེ་གའི་གི་གཡོ་འགུལ་འདི་ག་དེ་ག་བ་ནས་བྱུང་བ་རེད་ཟེར་ནས་དྲི་བ་དེ་བཏང་གི་ཡོད་རེད། འདི་གཡོ་འགུལ་བཏང་མཁན་དེ་སུ་རེད་ཟེར་ནས། དཔེ་ལ་ག་རེ་ཟེར་ན་ང་ཚོའི་མདུན་དེ་ལ་བོལ་ཅིག་ང་ཚོས་གཡུགས་པ་ཡིན་ན་དེ་བོལ་དེ་གཡོ་འགུལ་བཏང་མཁན་རྒྱུ་རྐྱེན་ཞིག་མེད་ན་ཁོ་རྩ་ནས་བཏང་སྲིད་ཀྱི་མ་རེད། ཡིན་པ་ཡིན་ཙང་འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་རྒྱུ་སྐར་དེ་ཚོ་དང་རྡུལ་ཕྲན་དེ་ཚོ་ལ་གཡོ་འགུལ་བཏང་མཁན་གྱི་བྱེད་པ་པོ་ཞིག་མེད་ན་ཁོ་ནམ་ཡང་གཡོ་འགུལ་བཏང་གི་མ་རེད་ཟེར་ནས། དེ་འགྲོ་ཡོང་གི་རེད། ད་དེ་འགྲོ་ཡོང་དུས་སྐབས་ལ་དེ་གི་བྱེད་པ་པོ་ག་རེ་འགྲོ་གི་རེད་ཟེར་དུས་སྐབས་ནས། ད་དེ་ལ་དེ་མ་ཐག་ཆོད་རྒྱུ་ཞིག་དགོས་ཀྱི་འདུག་དེ་ལ་རྒྱུ་ཅིག་དགོས་ཀྱི་འདུག་རྒྱུ་དེ་ཡར་བཙལ་འགྲོ་དུས་སྐབས་ལ་ཐོག་མའི་ཡིན་གཅིག་མིན་གཅིག་རྒྱུ་ཞིག་དགོས་རེད། དེ་འདྲའི་ཐོག་མའི་རྒྱུ་དེ་ལ་གཡོ་འགུལ་མེད་རྒྱུ་ཞིག་དགོས་རེད། ཁོ་རང་ལ་གཡོ་འགུལ་དགོས་ན་དེ་ལ་གཡོ་འགུལ་ཐོག་མའི་དེ་ཐང་འགྲོ་གི་རེད། དེ་འདྲའི་གཡོ་འགུལ་གྱི་རྒྱུ་ཅིག་ལ་ཐུག་མེད་དང་ཐལ་བའི་རིགས་པ་དེ་འདྲ་རྩ་ནས་ཡོང་སྲིད་ཀྱི་མ་རེད། བྱས་ཙང་ཐོག་མའི་དེ་འདྲའི་བཀོད་པ་བཏང་མཁན་གཡོ་འགུལ་བཏང་མཁན་ཁོ་རང་གཡོ་འགུལ་མེད་མཁན་ཅིག་དགོས་རེད། དེ་ནི་དཀོན་མཆོག་གོ་ལྷ་ཡིན་ནོ་ཟེར་ནས་དེ་བཞག་རེད། དེ་རིགས་པ་དང་པོ་དེ་རེད། Unmovable ཟེར་ཏེ། ཨ་ནི་རིགས་པ་གཉིས་པ་དེ་རེད། རིགས་པ་གཉིས་པ་དེ་ལ་རྒྱུ་དང་པོ་ཟེར་དེ་རེད། ང་ཚོ་དངོས་པོ་ག་རེ་ཡིན་ན་སྐྱེ་ཞིང་འཕེལ་བསྡད་པ་ཅིག་མཐོང་གི་རེད་ཟེར། འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ། དེ་ཚོ་ལ་རྒྱུ་ཅིག་དགོས་ཀྱི་རེད་ཟེར། ངེས་པར་དུ་དགོས་པ་དེ་ང་ཚོ་ཚང་མས་ཁས་ལེན་གྱི་རེད་བ། ཡང་དེའི་རྒྱུ་དེ་ལ་རྒྱུ་བཙལ། དེའི་རྒྱུ་དེ་ལ་རྒྱུ་བཙལ་ན་རྒྱུ་མཐའ་མེད་དུ་འཕེལ་འགྲོ་གི་རེད། གང་ཟག་གིས་ནི་བསམ་བློ་གཏོང་ས་ཁོ་རང་མེད། མཐའ་མེད་མཐའ་མེད་ལབ་བསྡད་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ཐོག་མའི་མཐའ་ཅིག་ཡོད་རེད་ཟེར་ཏེ། སུ་རེད། དཀོན་མཆོག་རེད། ནུས་པ་ཆེ་བའི་རྟགས་ལྡན་པའི་དཀོན་མཆོག་ཅིག་གིས་བསྐྲུན་བཞག་པ་ཅིག་རེད། ཁོ་རང་རྒྱུ་དང་པོ་དེ་རེད་ཟེར་ནས། དེ་རྒྱུ་དང་པོ་དེ་བཞག་པ་རེད། དེ་ནས་དེ་ལ་ཁོ་ཚོས་དེ་འགྲེལ་བཤད་རྒྱག་སྟངས་གཉིས་འདུག་ངས་དང་པོ་ཚིག་གཅིག་གསར་པ་བཅུག་པ་ཡིན། ག་རེ་ཟེར་ན། ཡང་ཁོ་ཚོས་མ་གཞི་ཁོ་རང་གི་དང་པོ་བྲིས་ས་དེ་ལེ་ཏིན་སྐད་ཡིག་ནང་ལ་བྲིས། གཞུག་གུ་དབྱིན་ཇི་ནང་ལ་ཚུར་བསྒྱུར་དུས་ཀ་ནས་ཡང་ཐ་སྙད་བེད་སྤྱོད་དང་མ་འདྲ་བ་གཉིས་འདུག་ཚིག་གཉིས་འདུག Contingency ཟེར་གཅིག་དང་། འོ་དེ་ལ་antecedents། Antecedent ཟེར་དེ་འདས་མ་ཐག་ཅིག་ལ་གོ་གི་འདུག Contingency ལབ་དེ་གློ་བུར་ངེས་མེད་ཟེར་གཅིག་འགྲེལ་བཤད་རྒྱག་སྟངས་གཅིག་ནང་ལ་ཁོ་གཉིས་གཅིག་པ་རྒྱག་ཡ་ཡོད་བསྡད་རྒྱུ་གཅིག་ཡང་འགྲེལ་བཤད་རྒྱག་སྟངས་གཅིག་ནང་ལ་ཐ་དད་དུ་རྒྱག་ཡ་ཡོད་བསྡད་རྒྱུ་གཅིག་མདོར་ན་གློ་བུར་དུ་བྱུང་བའི་ང་ཚོ་མཐོང་བསྡད་ཀྱི་ཆོས་འདི་ཚོ་ཁོ་དངོས་གནས་མིག་སྔར་ང་ཚོ་གློ་བུར་དུ་མཐོང་བསྡད་ཀྱི་ཡོད་རེད་དེ། དོན་དངོས་ཐོག་འདི་ཚོ་རྒྱབ་ལོགས་ལ་རྒྱུ་རྐྱེན་ངེས་ཅན་ཅིག་ཡོད་རེད་ཟེར་ནས་གཅིག་འགྲོ་ཡོང་གི་རེད། ཡང་ཕྱོགས་གཞན་གཅིག་ནས་ད་ལྟ་ང་ཚོ་མཐོང་ཞིང་ཐོས་བསྡད་ཀྱི་ཤེས་ཤིང་གྲུབ་བསྡད་རྒྱུ་རྐྱེན་འདི་ཚོ་ལ་འདས་མ་ཐག་ཅན་ཅིག་ངེས་པར་དུ་དགོས་ཀྱི་རེད། ང་ཚོ་དངོས་པོ་ག་རེ་ཡིན་ན་འདས་མ་ཐག་ཅན་ཅིག་ཁོ་ལ་མཐོང་གི་འདུག་བ། ཡིན་པ་ཡིན་ཙང་འདས་མ་ཐག་ཅན་རེ་རེ་དགོས་ཀྱི་ཡོད་པ་ཡིན་ཙང་། དེ་འདྲའི་འདས་མ་ཐག་ཅན་དེ་ལ་འདས་མ་ཐག་ཅན་ཅིག་བཙལ་བ་ཡིན་ན་མཐའ་མེད་ཐུག་མེད་དང་ཐལ་བའི་འདས་མ་ཐག་ཅན་དེ་འདྲའི་རག་གི་མ་རེད། མདོར་ན་ཁོ་གི་རྒྱུ་རྐྱེན་རིགས་པ་ལྔ་པོ་གི་རྒྱབ་ལྗོངས་དེ་ལ་ཐུག་མེད་དང་ཐལ་བ་དེ་རྩ་ནས་རིག་གི་མ་རེད་ཟེར་ནས་དེ་རྐྱེན་བཏང་ཡོད་རེད། དེ་གསུམ་པ་དེ་བྱས། ངས་ད་མཇུག་པོ་འགྲོ་ཞུ་བྱ་གི། དུས་ཚོད་རྫོགས་ས་གཙང་ཆུང་བས།